བརྒྱ་བཏང་བས། འདི་ལྟ་བུ་བིན་ཡོ་ཧི་ཏ་ནི་པ་གོ་ཅ་པ་ཀ། ཆོས་ཆོས་སུ་སོང་བ་ཞིག་ད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨེ་ནི་འཆད་པ་པོའི་ངོས་ནས་ཡིན་ནའི་རང་དོན་གྱི་བསམ་པ། ཞི་བདེ་དོན་གཉེར་གྱི་བསམ་པ། དེ་འདྲ་དང་བོད་སྐད་མ་འདྲེས་པ་ཅིག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་བཤད་ཡག་ཅིག་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་། ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་དོན་དག་ཨ་ནི་ཕྱི་མ་ཞིག་གི་མངོན་མཐོ་ཙམ་ཐོབ་ན་བསམ་པ་དེ་འདྲ་མ་ཡིན་པར། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི་ཐོག་ནས། དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་པ་ཅིག་གིས་དེ་འདྲའི་ཅིག་གི་ད་བློ་དང་ལྡན་པའི་ཐོག་ནས་འཆད་པ་པོས་འཆད། ཉན་པ་པོས་ཉན། དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྔོན་ལ་ང་རང་ཚོའི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨེ་ནི་མཉམ་དུ་ལ་གསུང་ཤོག་ཨ། དེ་གང་ལྟར་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ད་སྐྱབས་སྟོན་པ་པོ། སྐྱབས་དངོས། སྐྱབས་སྒྲུབ་པའི་ཟླ་གྲོགས། འོ་ད་དེ་གི་དེ་གི་ལ་ཡ་སྐྱབས་སུ་འགྲོ་ཡ། དེའི་དགོས་པ་དེ། རང་དོན་ལ་ཆ་བཞག་ནས་བྱང་ཆུབ་ཐོབ། བླ་མེད་བྱང་ཆུབ་ཐོབ་ཡ། གཞན་དོན་ཆ་བཞག་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་བུ་གའི་འདོད་དོན་སྒྲུབ་ཡ་ཅིག་གི་དེ་འདྲའི་གི་ཆེད་དུ་དམིགས་བྱས། ཨེ་ནས། ང་རང་ཚོ་སྨོན་ལམ་རྒྱག་ཡ་ཅིག་གི་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་སྟོན་པའི་ཆོས་འདི་འདྲ་ཞིག་ད་ང་ཚོ་ཐོག་མཇལ་ནས་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་ཕ་གི་བཅོམ་ལྡན་འདས་ཀྱིས་དེ་ཆོས་ཇི་སྐད་ཅེས་གསུངས་པ་འདི་ཡིན་ཏེ། ཁོ་རང་གིས་མངོན་དུ་མཛད་བཞག་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་གསུངས་བཞག་པ་ཅིག་ཆགས་བསྡད་དུས་ཙ་ནས་ང་རང་ཚོའི་ངོས་ནས་ཡིན་ནའི་བཅོམ་ལྡན་འདས་ཀྱི་གསུང་འདི་ཨེ་ནི། ཕ་གི་སེམས་ལ་ཡར་བཞག་ནས་གང་ལྟར་ཅིག་གི་ཆོས་གང་བྱེད་པ་འདི་ཡིན་དུས་ཚང་མ་ལ་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་པ་ནང་བཞིན་ང་རང་ཚོས་སྒྲིབ་གཉིས་སྤངས་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་དམིགས་བཞག་པ་ཅིག་གི་ད་དགོས་ཀྱི་ཡོད་རེད། བྱས་ཙང་ད་སངས་རྒྱས་ཆོས་ཚོགས་མའི་ཚིག་འདི་ནུས་པ་ཆེན་པོ་ཞེ་དྲག་རེད་ཤག་ད་དེ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་འདི་ཚིག་འདི་ནུས་པ་ཆེན་པོ་རེད་འདུག་ག་ང་རང་ཚོ་ཚང་མ་ལོག་གི་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཞིག་ག་སེམས་ཅིག་ཡོད་བསྡད་པ་རེད། སེམས་འདི་ཨེ་ནི་དྲི་མ་དང་བཅས་པ་རེད་དེ། དྲི་མ་དེ་གློ་བུར་བ་རེད། ཁོ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། ཁོ་གཉེན་པོ་བསྟེན་ན་ག་ལེ་ག་ལེ་ལ་ཕར་མེད་པ་ཆགས་འགྲོ་ཡ་ཅིག་གི་ཆགས་བསྡད་ཡོད་རེད། གཉུག་མ་ལྷན་ཅིག་སྐྱེས་པའི་སེམས་འདི་གསང་སྔགས་ཀྱི་སྐབས་ནས་བཤད་པ་ཡིན་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡག་གི་སེམས་འདི་ཁོ་རང་བཞིན་གྱིས་རྣམ་པར་དག་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲ་ཅིག་ང་རང་ཚོ་ཚང་མ་ལོག་རྒྱུད་ལ་ཡ་ཁོ་རང་ཆས་སུ་ཡོད་རེད། དེ་འདྲ་ཡིན་དུས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་འདི་གློ་བུར་བའི་ཆོས་ཆགས་བསྡད་ཡོད་རེད། གང་ལྟར་རྩ་བ་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་རེད། བདེན་འཛིན་དང་དེའི་བག་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། ད་བདེན་འཛིན་གྱི་བག་ཆགས་དེ་བདེན་འཛིན་གྱི་མངོན་གྱུར་བ་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གྱི་བག་ཆགས་སླེབས་ཡོང་གི་ཡོད་རེད། བདེན་འཛིན་ཟེར་ཡ་དེ་ཁོ་བློ་འཁྲུལ་པ་ཅིག་ཆགས་བསྡད་ཡོད་རེད། རང་བཞིན་གྱིས་འོད་གསལ་བ་ཆགས་ཡོད་མ་རེད། དཔེར་ན་ང་ཆ་བཞག་ནས་ཅིག་ཁོ་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་སྒོམ། ཅིག་དེ་འདྲའི་བསམ་བློ་གཏོང་དུས་ཙང་ནས་སེམས་རང་བཞིན་གྱིས་འོད་གསལ་བ་དེ་ཅིག་ག་ལེ་ག་ལེ་ལ་གསལ་པོར་ཆགས་ཀྱི་འདུག་ག། སེམས་དྲི་མ་གློ་བུར་བ་དེ་འདི་ཤེས་ཡོང་དུས་ཙང་ནས་ཨེ་ནི་དྲི་མ་དེ་གཉེན་པོ་བསྟེན་ན་སྤང་ཐུབ་ཡ་ཡིན་པ་ཅིག་གིས་ཁོ་ངེས་པ་རྙེད་ཐུབ་ཡ་ཅིག་འདུག་གོ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་ཀྱི་གོ་འཕང་ཨེ་ནི་དྲི་མ་མཐའ་དག་སྤངས་པ་དེ་ཁོ་བློ་རིམ་གྱིས་སྦྱངས་ནས་དྲི་མ་མཐའ་དག་སྤངས་པའི་ཨེ་ནི་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་ཅིག་གི་སེམས་ལ་ཡ་གདེང་ཚོད་ཅིག་རྙེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་ཨེ་ནི་དྲི་མ་ཟེར་ཡ་དེ་སེམས་སྟེང་གི་ཉོན་མོངས་དང་དེས་བཞག་པའི་བག་ཆགས་དེ་ཡི་དེ་གློ་བུར་བ་ཆགས་བསྡད་ཡོད་རེད། ག་ལེ་ག་ལེ་ལ་གཉེན་པོ་བསྟེན་ན་འདི་ཕར་མེད་པ་བཟོ་ཐུབ་ཡ་ཅིག་དང་། མཐར་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་རྣམ་མཁྱེན་གྱི་ངོ་བོ་ལ་ཕ་གིར་འགྲོ་ཐུབ་ཡ་ཅིག་གི་ཆགས་ཡོང་དུས་ཙང་ནས་ཁོ་སེམས་ལ་ཡ་རེ་བ་དང་སྤོབས་པ་སླེབས་ཀྱི་འདུག་ག། ད་ལྟ་ང་རང་ཚོ་འཁོར་བ་ལས་ཉོན་གྱི་གཞན་དབང་ཅན་རེད་དེ་དྲི་མ་གློ་བུར་བ་རེད། ཁོ་ལ་གཉེན་པོ་ཡོད་རེད། དྲི་མ་གློ་བུར་བ་དེ་གཞི་རྩ་མི་འདུག་ག། ཆོས་རྣམས་ཀྱི་གནས་ལུགས་དང་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཡག་པོ་ཅིག་བསམ་བློ་བཏང་ནས་བྱུང་བ་ཡིན་ན་སེམས་ལ་གདེང་འཁེལ་ཡ་ཅིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ང་རང་ཚོ་ཚང་མ་ལོག་གི་སེམས་ལ་ཡ་ཕ་གི་ཤར་བ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གི་ཐབས་ཤེས་ཀྱི་ལམ་ལ་བསླབ་ན་ང་རང་གི་རྒྱུད་ལ་ཡོད་བསྡད་པའི་ཨེ་ནི་སྐྱོན་འདི་ཡི་དེ་ཚང་མ་ལ་གློ་བུར་བ་རེད། དེའི་དེ་ཕར་རིམ་པས་སྦྱངས་ནས་པའི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་ཐུགས་ནང་བཞིན་ཅིག་ང་ཚོ་སྒྲུབ་ཐུབ་ཡ་ཅིག་གི་ཅིག་འདི་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། བྱས་ཙང་ང་རང་ཚོ་སངས་རྒྱས་ཆོས་གསུངས་པ་སྟོན་པའི་ཁ་ཐུག་ལས་དེ་གྱིས་དེའི་བསམ་བློ་བཏང་ནས། ད་ད་ལྟ་ང་རང་ཚོའི་སེམས་རྒྱུད་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་གྱུར་བསྡད་པ་ཞིག་ཆགས་བསྡད་ཡོད་རེད་དེ། གང་ལྟར་ཕར་ཡག་པོ་ཞིག་བསམ་བློ་བཏང་བ་ཡིན་ན་དྲི་མ་གློ་བུར་བ་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལོག་གིས་འབད་རྩོལ་ཡག་པོ་ཅིག་བྱས་ན་ཨ་ནི་ད་ལྟའི་ང་རང་ཚོའི་ཤེས་པ་རྨོངས་པའི་གཞན་དབང་དུ་ཡོད་བསྡད་མཁན་འདི་རྣམ་མཁྱེན་གྱི་ཨ་ནི་ག་སོགས་ད་རྣམ་མཁྱེན་གྱི་ད་ཤེས་པ་དེ་འདྲ་ཅིག་འགྱུར་ཐུབ་ཡ་ཅིག་གི་ཁོ་དེ་རྒྱུ་མཚན་ཡག་པོ་བསམ་བློ་བཏང་ན་དཔེ་ཚོད་ཐིག་ཡ་འདུག་ག། ད་ལྟ་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཤེས་པ་མི་གསལ་བ་དེ་རིམ་པས་རིམ་པས་ཀྱི་ཕར་མི་གསལ་བའི་ཆ་དེ་ཡི་དེ་གློ་བུར་བ་རེད། ཁོ་གཉེན་པོ་བསྟེན་ན་ཕར་ག་ལེ་ག་ལེ་ལ་ཕར་དག་ཐུབ་ཡག་ཅིག་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། དྲི་མ་གློ་བུར་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་འབད་རྩོལ་ཅིག་བསྐྱེད་ན་ད་ལྟའི་ང་རང་ཚོའི་ཤེས་པ་འདི་རྣམ་མཁྱེན་གྱི་བློ་ལ་ཡར་འགྱུར་ཐུབ་ཡག་ཅིག་གི་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། སེམས་རང་བཞིན་གྱིས་འོད་གསལ་བ། དྲི་མ་གློ་བུར་བ། འོ་ད་དེ་གི་དེ་གི་ཅིག་གི་བསམ་བློ་ཡག་པོ་ཅིག་བཏང་ནས། ད་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ཨེ་ནི་རང་བཞིན་གྱིས་འོད་གསལ་བ་དེ་བློ་ཕར་སྦྱངས་ནས་ངེས་པ་རྙེད་ཐུབ་ཡ་ཅིག་དང་། བློ་ཡི་གསལ་བའི་ཆ་དེ་ཡིན་ཏེ་གོང་ནས་གོང་དུ་སྤེལ་ཡག་ཅིག་དང་། ཨ་ནི་དྲི་མ་གློ་བུར་བ་དེ་ཡིན་ཏེ་ཨ་ནི་གཉེན་པོ་སྐྱེས་པའི་ཐོག་ནས་ག་ལེ་ག་ལེ་ལ་ཕར་ཇེ་ཆུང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 ་ཇེ་ཉུང་ཇེ་ཉུང་ཇེ་ཉུང་ལ་ཡར་གཏོང་ཡག་ཅིག་གི། དེ་ང་རའི་ཉམས་མྱོང་གི་ཐོག་ནས་བརྩིས་པ་ཡིན་ན་ཡང་། གང་ལྟར་ཅིག་གི་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་། སྟོང་ཉིད་ཀྱི་ལྟ་བ་ཞིག་བསམ་བློ་བཏང་ཡོང་དུས་ཙང་ནས། དྲི་མ་གློ་བུར་བ་ཡིན་པ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། དཔེར་ན་ང་རའི་ངོས་ནས་ཆ་བཞག་ན། ག་ལེ་ག་ལེ་ལ་ཡ་ད་ཕལ་ཆེར་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ད་ཞི་གནས་དེ་རེད་མ་གཏོགས་གཞན་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ངའི་རེ་བ་དེ་ཚོད་ཐིག་པ་རུ་ཞིག་འདུག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་གི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ཡག་པོ་ཅིག་ཤེས་པ་བྱས། དྲི་མ་གློ་བུར་བ་ཡིན་དུས་ཙང་ནས་ད་དེ་ལ་གཉེན་པོ་བསྟེན་ཡ་ཅིག་གི་ད་གལ་ཆེན་པོ་རེད། ད་ད་དེ་སྐབས་སུ་བབ་པ་གཉེན་པོའི་མཆོག་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། སྟོང་ཉིད་ཀྱི་ལྟ་བས་ཉོན་མོངས་ཀྱི་གཉེན་པོ་བྱེད་ཡ་ད། ཨེ་ནི། དེ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་དུ་ཙང་ནས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཡ་ཅིག་གི་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཨེ་ནི། བྱང་ཆུབ་ཀྱི་སེམས་ཡག་པོ་ཅིག་བསམ་བློ་བཏང་། ཉིན་རེ་བཞིན་དུ་སེམས་ལ་གོམས་འདྲིས་ཅིག་བསྟེན། འདུག་བྱས་ན། ཨ་ནི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་དང་། བཅོམ་ལྡན་འདས་ཁོ་རང་གིས་མངོན་དུ་མཛད་བཞག་པའི་གོ་འཕང་དེ་ཐོབ་ཐུབ་ཡག་ཅིག་གི་ཨ་ནི་ཕལ་ཆེར་གདེང་ཚོད་རུ་ཅིག་རྙེད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྒྲིབ་གཉིས་སྤངས་པའི་བྲལ་བ་མངོན་དུ་མཛད་པ་ནང་བཞིན་ང་རང་ཚོས་ག་ལེ་ག་ལེ་ལ་ཕ་གི་གཉེན་པོ་སྐྱེས་པའི་ཐོག་ནས་པའི་སྒྲིབ་གཉིས་སྤངས་པའི་བྲལ་བ་དེ་འདྲ་ཞིག་ད་མངོན་དུ་བྱེད་ཡག་གི་ད་ང་ཚོ་སེམས་ཤུགས་སྐྱེ་དགོས་པ་རེད། རྫོགས་སངས་སྐུ་ནི་འཕྲོ་ཞིག་དང་། དེ་བཞིན་ཉིད་ཡིན་མེ་ཞིག་དང་། བྱས་ཨེ་ནི་ང་རང་ཚོའི་སེམས་རང་བཞིན་གྱིས་འོད་གསལ་བ་དེ་དང་བཅོམ་ལྡན་འདས་ཀྱི་ཨེ་ནི་ཐུགས་རྒྱུད་ཀྱི་འོད་གསལ་ཨེ་ནི་རང་བཞིན་གྱིས་འོད་གསལ་བ་དེ་དྲི་མ་གློ་བུར་བ་ཡིན་པ་དེ་ལ་དབྱེ་བ་ཁྱད་པར་ཁྱོན་ནས་ཡོད་མ་རེད། བྱས་ཙང་ང་རང་ཚོས་ད་མི་ཆོས་ལུགས་ཚང་མ་ལོག་ཡག་པོ་ཆགས་རེད། ངས་ཆོས་ལུགས་ཚང་མ་ལོག་ལ་གུས་བརྩི་བྱེད་ཀྱི་ཡོད། རེད་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ང་རང་ཚོ་ད་ལྟའི་ཤེས་པ་ད་ག་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ནས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་རེད་ཟེར་གསུང་ཡ་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་དང་རླབས་ཆེན་པོ་རེད་ཤག། དེ་ང་རང་ཚོའི་སེམས་ལ་བཞག་ནས་ཨེ་ནི། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གི། ཨེ་ནི་ལུང་རྟོགས་ཀྱི་ཆོས་དེ་ཨེ་ནི་ཐོག་མར་ཐོས་བསམ་ཡག་པོ་ཅིག་བྱས། གོ་བ་ཡག་པོ་ཅིག་ཆགས་བྱས། དེ་ནས་ལག་ལེན་བཀལ་ནས་ཨེ་ནི། སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཨ་ནི་སེམས་ལ་འགྱུར་བ་ཐེབས་པ་ཅིག་བྱེད་དགོས་རེད་གསུང་གི་འདུག་ག། ཆོས་ཁ་ནས་བཤད་པ་ཙམ་གྱིས་སེམས་ལ་འགུལ་སྐྱོད་ཐེབས་ཐུབ་ཡག་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་ཐུབ་ཡག་ཡོད་མ་རེད། ད་ཁ་ནས་བཤད་པ་ནང་བཞིན་བསམ་བློ་བཏང་། ཉིན་མཚན་དུས་དྲུག་ཏུ་བསམ་བློ་བཏང་བྱས་འདུག་བྱས་ན་ཁོ་ག་ལེ་ག་ལེ་ལ་ཡ་ཨེ་ནི་སེམས་རྒྱུད་ཀྱི་དྲི་མ་དེ་ཁོའི་འགལ་རྐྱེན་གྱི་ཕྱོགས་དེ་ཡར་འདུག་བློ་སྟོབས་རུ་ཤུགས་ཆེ་རུ་ཕྱིན། ཨེ་ནི་དྲི་མ་ཁོ་ར་བརྟག་དཔྱད་བྱས་ན་གཞི་མེད་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་དྲི་མ་གློ་བུར་བ་ཡིན་པ་དེ་ཤེས་ཐུབ་ཀྱི་འདུག་ག། སེམས་རང་བཞིན་གྱིས་འོད་གསལ་བ་དེ་བློ་ལ་ཤར་ཐུབ་ཀྱི་འདུག་ག། བྱས་ཙང་ཀ་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་སྨོན་ལམ་རྒྱས་པ་ཙམ་མ་ཡིན་པར། ད་ལྟའི་ང་རང་ཚོའི་ཤེས་པ་དེ་ག་ཤེས་པ་འདིའི་སྟེང་གི་དྲི་མ་དེ་དེ་གློ་བུར་བ་བྱས། དེ་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་དྲི་མ་མཐའ་དག་ཕར་སྦྱང་ཐུབ་ཡ་ཅིག་ཡོང་དུས་ཙང་ནས་ཨེ་ནི། ད་ལྟའི་ང་རང་ཚོའི་ ཤེས་པ་འདི་ག་རྣམ་མཁྱེན་གྱི་ཡེ་ཤེས་ལ་སྐྱེ་ཐུབ་ཡ་ཅིག་གི་ཁོ་རྒྱུ་མཚན་ཆ་ཚང་འདུག་བ། ད་ང་རང་ཚོས་སྔོན་ལ་དེའི་གོ་བ་ཡག་པོ་ཆགས་པ་བྱས། སྔོན་ལ་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཡང་ནས་ཡང་དུ་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ཨ་ནི་ཉིན་མཚན་དུས་དྲུག་ཏུ་ག་ཚོད་ཐུབ་ཐུབ་ཀྱིས་ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེ་སྐབས་ལ་ཡིན་ནའི་དེ་འདུག་བསམ་བློ་བཏང་ན། ཨ་ནི་ག་ལེ་ག་ལེ་ལ་ཉོན་མོངས་དེ་ཡི་དེ་ཤུགས་ཆུང་ཆུང་ཆུང་རུ། སྒྲིབ་གཉིས་དེ་ཤུགས་ཆུང་ཆུང་ཆུང་རུ་འགྲོ་ཐུབ་ཡག་ཅིག་གི་ཡོང་ཡག་འདུག་ག། ས་དེ་འདྲ་ཡིན་དུས་ཨ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་དེ་དཔེ་ཆའི་ནང་ལ་བཤད་པ་ཙམ་མ་ཡིན་པ། ང་རང་ཚོ་ད་ལྟའི་ཤེས་རྒྱུད་འདི་རིམ་པས་རིམ་པས་ཀྱི་ཕར་སྦྱངས་ནས་ཨ་ནི་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱེད་ཐུབ་ཡག་ཅིག་གི། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ད་གཞི་ནས་ད་གྲུབ་ཡོད་མ་རེད་མ་གཏོགས་གཞན་སྦྱོར་ལམ་ཐོབ་ཐུབ་ཡག་ཅིག་གི་ངས་དེ་ཚོད་དཔག་བྱེད་ཐུབ་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་བློ་ཕར་གོམས་ན་ཨེ་ནི་དྲི་མ་ཟེར་དེ་གློ་བུར་བ་ཡིན་པ་དང་ཨེ་ནི་རིམ་པས་རིམ་པས་ཀྱིས་སྒྲིབ་པ་ལ་གཉེན་པོ་བསྟེན་ནས། ད་གང་ལྟར་སྒྲིབ་པའི་གཙོ་བོ་རུ་དེ་བདེན་འཛིན་གྱི་རྣམ་རྟོག་རེད། དེ་བསམ་བློ་བཏང་ན་གཞི་མི་འདུག་ག། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ག་ཚད་ཀྱི་བསམ་བློ་བཏང་པའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡ་ཞིག་ཆགས་ཀྱི་འདུག་ག། ས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་སེམས་རང་བཞིན་གྱིས་འོད་གསལ་བ་དེ་བློ་ལ་སླེབས་ཡོང་གི་འདུག་ག། འདིའི་སྒང་ལ་ཡ་སྔགས་ལམ་གྱི་ཐོག་ནས་སེམས་ཕྲ་རགས་མང་པོ་ཅིག་ཕྱེ་ནས་ཨེ་ནི་སྒོ་ལྔའི་ཤེས་པ་དེ་ཡིད་དུ་ཕར་གློ་བུར་བའི་ཤེས་པ་བྱས། དེ་ནས་ཡིད་བློའི་སྟེང་ནས་ཨེ་ནི་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་སྣང་མཆེད་ཐོབ་གསུམ་ཟེར་ཡ་དེ་ག་ལེར་འདུག་བསམ་བློ་བཏང་ཡོང་དུས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་བློ་ལ་ཡར་ཤར་ཐུབ་འདུག་ག། ཟེར་འདུག་ཟེར་ནས་ད་ང་རང་ཚོ་རྣམ་མཁྱེན་གྱི་གོ་འཕང་འདི་ཅིག་དངོས་གནས་ཅིག་སོ་སོས་འབད་རྩོལ་མ་བྱས་ན་ད་ག་རེ་མ་གཏོགས་འབད་རྩོལ་བྱས་ན་ལག་པའི་རྩེ་ལ་ཡ་ཡོད་བསྡད་པ་ཅིག་རེད་འདུག་ག། ས་ད་དེ་བསམ་བློ་བཏང་དེ་གལ་ཆེན་པོ་རེད། དེ་ཡིན་དུས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། བཅོམ་ལྡན་འདས་ཀྱིས་མངོན་དུ་མཛད་བཞག་པའི་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་དེ་དག་ང་རང་ཚོས་ཡག་པོ་བསམ་བློ་བཏང་ན་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་དེ་མངོན་དུ་བྱེད་ཐུབ་ཡག་ཅིག་གི། འདིའི་སྒང་ལ་ཡང་ང་རང་ཚོ་ད་སྤྱོད་འཇུག་དང་དེ་ཚོའི་གཞུང་གི་ཐོག་ནས་བྱང་ཆུབ་སེམས་བསམ་བློ་གཏོང་ཡ་ད་ཞེ་པོ་ཅིག་ཡག་པོ་ཡོད་རེད། ཨ་ནི་བྱང་ཆུབ་སེམས་བསམ་བློ་བཏང་ན་ཨ་ནི་རང་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། གཞན་དོན་སྒྲུབ་ཡ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། ཞེ་པོ་ཅིག་རླབས་ཆེན་པོ་རེད་ཤག། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་དེ་འདྲ་ཅིག་དམིགས་ཡུལ་ལ་བཞག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཨ་ནི་རང་གཞན་ཀུན་ལ་ཕན་པ་འབའ་ཞིག་སྟེར་ཡག་གི་བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ་དེ་ཡིན་ཏེ་ཉིན་མཚན་དུས་དྲུག་ཏུ་ཉམས་སུ་བླང་གི་ཡིན་ཟེར་ཡག་ཅིག་གི་སེམས་ཤུགས་སྐྱེ་ཡག་ཅིག་ཡོང་གི་འདུག་ག། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཨ་ནི་དེ་འདྲས་ཀྱི་ད་ཉམས་ལེན་བྱས་པའི་དགོས་དོན་ཨ་ནི་ང་རང་ཚོ་ཚང་མ་ལོག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་སྨོན་ལམ་ཙམ་མ་ཡིན་པ་ད་ལྟའི་ང་རང་ཚོའི་ཤེས་པ་འདི་སྒྲིབ་གཉིས་སྤངས་པའི་ཨ་ནི་སངས་རྒྱས་ཀྱི་ཐུགས་ལ་འགྲུབ་ཐུབ་ཡ་ཅིག་གི་གདེང་ཚོད་འཁེལ་གྱི་འདུག་ག། འོ་ད་དེ་ང་རང་ཚོ་སེམས་ལ་བཞག་བྱས་ནས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་གསུངས་ཡ་དེ་ཡིན་པ་རེད། ཨ་ནི་ང་རང་ཚོ་ཚང་མ་ལ་གང་ལྟར་ཨ་ནི་འཁོར་བ་པའི་སེམས་ཅན། ཨ་ནི་སྐབས་སུ་བབ་པ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཨ་ནི་མི་གཙོ་བོར་གྱུར་པའི་ད་སེམས་ཅན་དེ་ཚང་མ་ལོག་གི་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་སྔོན་ལ་ང་རང་ཚོས་རང་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཅིག་དང་། ཨ་ནི་ས་ལམ་གྱི་རྟོགས་པ་ཅིག་རྒྱུད་ལ་སྐྱེ་ཡག་ཅིག་བྱས་ནས། དེའི་ཐོག་ནས་ཨ་ནི་ཕ་གི་མོས་པ་དང་འཚམས་པ་བྱུང་ན། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་སྒྲུབ་ཡག་ཅིག་གི་འོ་ད་དེ་ང་རང་ཚོ་ཚང་མ་ལོག་གི་སེམས་ལ་བཞག་དགོས་པ་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ང་རའི་ངོས་ནས་ཉིན་མཚན་དུས་དྲུག་ཏུ་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་བསམ་བློ་བཏང་གི་ཡོད། ཨ་ནི་ཆོས་གྲོགས་རྣམ་པ་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་དགོངས་པ་བཞེས་བྱས་ཉམས་ལེན་ཡག་པོ་ཞིག་གནང་རོགས་གནང་། ཨ་ནི་ཚེ་འདི་ཙམ་མ་རེད། ཚེ་འདི་ཙམ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། ནམ་མཁའ་མ་ཟད་ཀྱི་བར་ལ་ཡང་གཞན་དོན་སྒྲུབ་ཡག་ཅིག་གི་དེ་ཚང་མ་ལོག་གི་སེམས་ཤུགས་བསྐྱེད་ནས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡག་ཡིན། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲལ་བ་མེད་པ་འགག་པ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་སྒོ་མེད་པ་ནས་ཡིད་ཀྱི་སྒོ་མེད་ཡིད་ཀྱི་རྣམ་པར་ཤེས་པའི་སྒོ་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དེ་བཞིན་གནས་ཏེ། ཟད་ལ་སྒྲིབ་པ་མེད་ཅིང་བྲལ་བ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་ལྟ་བ་བཞིན་དུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔགས།